ཨོ། ཨ་ཅེ། ཁྱོད་སློབ་གྲྭ་ལོ་ཅི་སོང་ལེ། ང་སློབ་གྲྭ་ལ་ལོ་ག་ཚོད་རེད་ན། ང་དང་པོ་མི་ཁའི་གྲོང་ཚོ་ནང་ལ་སློབ་ཆུང་རེད། སློབ་ཆུང་སོང་། དེ་ནས་རྫོང་ནང་ལ་སློབ་འབྲིང་སོང་། དེ་ནས་ཕར་ཆབ་མདོ་ལ་སོང་། ཆབ་མདོ་ནས་ལྷ་ས་སོང་། དེ་ཚོ་ཕལ་ཆེར་ཁྱོན་བསྡོམས་ལོ་14་15་སོང་། དགེ་རྒན་བརྡུང་མྱོང་། དགེ་རྒན་བརྡུང་མྱོང་ཡ། དགེ་རྒན་གྱི་སྦྱོང་ཚན་མ་བྲིས་ན་བརྡུང་མྱོང་། དེ་རྒྱག་རེས་རྩོད་པ་བཏང་ན་ཡང་བརྡུང་མྱོང་། ཐུན་མོང་བརྡུང་མྱོང་ཡ། དེ། དེ་ཡ། སློབ་གྲྭ་ལོ་མང་དེ་སུ་འགྲོ་འདོད་དེ་བུ་མོ་ཤ་ཚ་ཤོར་རེད། ཨ་ན་འཇོག་ཆེ། དེ་རེད། མི་ཟེར་གྱི་དེ། ཡ་ཡ་སྨིན་རེད་དུས། སྨིན་ཡ་ཡ་ལོ་ཆེ་འགྲོ་དུས་དེ་མི་དེ། དམིགས་ཡུལ་དེ་ཇེ་གསལ་ཇེ་གསལ་འགྱོ་ནི་རེད། དེ་དམིགས་ཡུལ་དེ་ཇེ་གསལ་ཇེ་གསལ་འགྱོ་བ་ལ་བརྟེན་ནས་དེ་ཁོ་གདམ་ག་ཇེ་ཉུང་ཇེ་ཉུང་འགྲོ་ལེ་རེད། རང་ལ་ཆི་དགོས་དེ་གསལ་པོ་ཧ་གོ་འགྲོ་ལེ་རེད། དེ་ནས་ཁྱོད་ནི་ཕར་ཆུ་ལེན་བཙལ་འོང་གོ། ང་རི་ཚོ་མ་ནས་དེ་ནས་གང་ལྟར། ད་ང་ཚོ་དེ་ངོ་ཚ་དེ་ཟེར་དེ་ངོ་ཚ། དེ་ང་དགོས་ཐོག་དེ་རེད་ད་དྲན། དེ་དེ་བཞིན་ང་ན་ཡང་ནི་འཇོག་ནི་རེད། ཤི་དེ་ལ། དེ་ག་ཅི་ཤོད་དེ། དེ། ད་ཁ་པར་ཆང་། ཆང་མ་རེད། དེ་ང་ཨ་ན་ན་ཡང་ན་འཇོག་འདི་ལས། འགོ་རྩོམ་ཆོག་ཨུང་སེ་ནང་ནས་ཕལ་ཆེར་དཀའ་ཤོས་དཀའ་ཤོས་དེ་ང་ཨ་རི་རོང་འཇོག་དེ་ས་དེ་རེད་ཡོད་ས་མེད་ནི། ད་བཞག་དེ་ག་ཚད་རེད། དེ། ཁོ་ཚེ་ཨ་ཕ་སྤྲང་མོ་ན་དེ། དེ་དེ་དོན་ལས། ངའི་སོང་འདྲ་རྒྱུ་འཚོ་བ་དེ་ས་ཨ་ཕ་རིན་སོ་མ། དེ་དུས་ནས་ང་སྤྲང་མོ་དཀའ་སྣང་ཤ་མྱོང་། རེད་རེད། རེད་རེད། དེ་ཁོ་ཆོ་དཀའ་ཤོས་དཀའ་ཤོས་དེ་ལ་ང་འོ་མ་ཧ། ངུར་སྨྲིག་གོས་ཀྱིས་བརྒྱན་པའི་དགེ་འདུན་བླ་སྤྲུལ་བཞུགས་ཀྱང་། དམ་ཆོས་སྒྲུབ་ལ་བརྩོན་པའི་ཕུན་ཚོགས་གཞོན་ནུའི། ཙམ་དགོས་མིན་ན་ད་ངམ་རེད་མ་ཤོར་ངམ་རེད། ད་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 ལ། ཡེ་ཛི་ལ་ལ་ཡ་ངོ་། བཀྲ་ཤིས་ཡ་ལ་ཡེ་གེ། དེ་ནང་དུ་ཨོ་ད་དེ། ལྷ་མོ། ང་ཁྱེད་གཉིས་ཀྱི་སྒྲོལ་མ་འདོན་འདུག་མོ་ད་ཨ་ནུ་དེ་ཉུང་ངུ་ཤོག་དེ། ཨ་ནུ་ནི་ཤོག་དེ་གྱོ་ཙན་ཤོག་དེ། ཨོ་ད་སྒྲོལ་མ་འདོན་ཡོད་རེད། ཨོ་རྗེ་བཙུན་མ་ཕག་མོ་སྒྲོལ་མ་ལ་ཕྱག་འཚལ་ལོ། ད་སྒྲོལ་མ་ཉུང་ངུ་ཨ་ཁ་ད་བ་ཡུ་ད་ད་ནི་དུ་ད་སྒྲོལ་མ་སྒྲོལ་མ། ས་ད་སྒྲོལ་མ་ཉུང་ངུ་ཕག་མོ་སི་ནི་ཀི་ཅེ་ལོ་ད་སྒྲོལ་མ་ཡི་ཏི་སང་ངུ་ཅི་ལ་ཤ་སེ་ཀི་སེ་ས་ལོ་ནི་སོ་མ་ས་ས་དོ་གི་དེ་རི་ཀུན་དོ་ཕག་མོ་རྒྱ་ནི་ཙི་པི་ཤ་མ་ཀ་མ་ཏོ་ཏྲ་ཚོགས་པའི་རྣམ་རྒྱལ་རབ་ཏི་ཤི་རི་ཨོ་རེ་འབེ་མ་ས་ས་སང་ངུ་ཅི་ལ་ཤི་ཤི་པད་མའི་ས་དང་རྣམ་པར་འཇོམས་མ་བཙུན་པ་བརྩོན་འགྲུས་དཀར་པོར་སྐྱེ་བ་དགུ་པ་ཙམ་དེ་སུན་ཉིད་མ་ས་ས་དེ་བཞིན་གཤེགས་པ་གཙུག་ཏོར་མཐའ་ཡས་རྣམ་པར་སྒྲོལ་མ་ཤོག་མ་མ་ལ་ཕ་ར་སི་མ་ཐོད་པའི་རྒྱལ་བའི་སྲས་ཀྱི་ཞལ་ནས་བསྟན་མ་ས་ས་ཏུ་ཏ་ར་ཧོང་ཡི་གེ་ལུག་ཏ་ས་ན་ན་ད་ཁང་མ་ཀི་ཏི་སྡོང་པོ་རྒྱ་ཆེན་ནན་ཏེ་ལུ་པ་མ་ལ་མགོ་ཀ་ནི། ས་ས་རྗེ་བཙུན་མ་ལ་ཚང་མ་ལོ་ལ་ན་ཚོ་འོ་ཚོ་འཇོ་མ་འབྱུང་པོ་རོང་ལོ་ཁྲི་ཟ་རྣམས་དང་ལུ་ཟུ་ཚོགས་ཀྱི་མདུན་ནས་བསྟན་མ་ས་ས་ཏེ་ཅི་སོ་ལ་ཕི་ཅེ་ཕ་རོ་འཁྲུག་གོ་རབ་ཏུ་འཇོ་མ་ཡི་ཅེ་ཡོང་གོ་ཤ་ལ་ནི། ནི་མི་ཟལ། ཁྱོད་ཁྲིད་ནས་བསམ་བློ་རྒྱབ་ཐེ་གི་ཟེར། ཕ་ཆུ་ལ་ཕ་མ་གཉིས་གཡོག་རྒྱབ་འདུག་ས་ལ་བསམ་བློ་མ་ཟེར། ཁྱིམ་རྒྱག་གི་ས་ལ་བསམ་བློ་མ་ཙམ་མེད། རེད་རེད་རེད། རེད་རེད། ང་གཉིས་གཅིག་པ་ཡིན་ཟེར། ང་ངོ་མ་དེ་དྲིས་ལན། ཨུ་རུ་འགྲོ་ཨུ་རུ་ཕ་བཏང་འདུག་དུས། འགྲོ་བ་མི་རེད་དེ་ཡིན་ཚར་དུས་དེ་ལ་དེ་འཛམ་གླིང་ཤར་ནུབ་ཀྱི་ཁྱད་པར་ལ་རེད་མི་ད། མི་རིགས་དཀར་ནག་གི་ཁྱད་པར་ལ་རེད་མི་ད། རྒྱལ་པོ་ཧོར་སོགས་སུ་འདྲ་ཟིག་ཡིན་ན། ཕོ་མོ་གཉིས་མཉམ་ལ་འདུག་ཁྱིམ་ཚང་བསྐྲུན་ལུགས་ཀྱི་གོམས་སྲོལ་སོགས་རེད་ད། དེ་ངས་རང་ཉིད་ཀྱིས་དེ་ལྟ་བུའི་འཚོ་བ་ཟིག་སྐྱེལ་དགོས་དང་མི་དགོས་དེ་དྲི་བ་དེ་ལ་ལན་མ་རྩ་རྙེད་མ་མྱོང་། དེ་ཁྱོད་ངོ་ཤེས་ཚར་འདྲིས་ཕར་འདྲིས་སོང་དུས་དེ། ངའི་སེམས་ནང་ལ་ད་རང་ཉིད་ཀྱི་ཁྱིམ་ཚང་བསྐྲུན་དགོས་དང་མི་དགོས་ལ་ཐེ་ཚོམ་མ་རྩ་བྱས་མི་ད། དྲི་བ་དེ་ལ་ལན་གསལ་པོ་རྙེད་ལེ་རེད་ད། དེ་དྲི་བ་དེ་ལ་ལན་རྙེད་ཟིན་པའི་རྗེས་སུ་ཡང་མི་སུ་འདྲ་ཟིག་ཡིན་ན་ད། རང་རང་དུ་བདམས་ཟིན་པའི་ད་ཡང་གདམ་ག་དེ་ལ་འགྲེལ་བཤད་གསལ་པོ་རེ་རྙེད་ལེ་རེད་རེད། བརྩེ་བ་ནི་ད་འདྲ་འགྲེལ་བཤད་ཁ་རོག་ཁ་ཡ་ས་སི་འགྲེལ་བཤད་ཟིན་ན་ཆོག་རྒྱུ་རེད་དེ། ངས་འདི་འདྲ་ཁྱིམ་ཚང་བསྐྲུན་རྒྱུ་དེ་ལ་དགོས་པ་རྒྱ་ཆེན་པོ་དེ་དྲན་ན། ད་བ་ཅེ། ད་ཁྱོད། ད་བ་ཅེ། ད་ཁྱོད། ད་ཁྱོད། ད་ཁྱོད་ཡོད་མ་ཁྱོད། ཨའི། ད་ཉོ་ཅོ་ཁྱོད་ཡོད་མ་ཁྱོད། ད་ཉོ་ཚ་ནི་ཁྱོད་ཡོད་ལ་བ། ཤི་ཟེར། ཤི་རེ་མི་ཤི་མི་གང་། ཨ་འུ་གི་དེ། ད་ཧུ་ཅ་ཆོ་ཅ། ཅ་མོ། ཡ། ཅ་བ་རེ། ཅ་བ་རེ། དེ་ཅི་དེ་རེ་ཚོ་དེ་ཅི། ཁོ་ཡོང་ཅན་ཁ་གྲངས་འགྲོ་ལེ། མ་མ། མ་ལེན་འདུག་མ་མ་ཨ་རི་ཟེར་འདུག་ཨ་ཙི་ཚད་མ་ཕ་བི། ཨ་ཙི་ཚད་མ་ཇོ་མ། ཨེ། ཙའི་བིམ་ཙི་ཙི་ཇོ་མ་ཡི་ཏང་ཙི། ཏང་ཙི་སན་ཏེ། ཡ། ཡ་ད། ཨ་ཕ་ངོ་གི་རོ་ཕི་ཙེ་རེ། ཁོ་ལོ་ངེ་གི། ཁ་པར་དང་མ་ར་ནི་པ། ཨོ། The number you have dialed is busy. ཨོ་ཅེ་ཙི། Fine. The number you have dialed is busy. Please stay on the line. The number you have dialed is busy. Please stay on the line. ཅི་དོན་དུ་ཨ། ཡ་ཁ་པར་ནང་ཉིད་ཚང་ནས་ཁྱེད་ཚོ་འདུག་ག་ལ་རེད། ནོར་ད་ཡ་ད། མི་ད་ཆེ་བའི་དེ་འདྲ་རྫོང་དུ་ད། ཅོ་རོ་ཁ་པར་ཅོ་ལེ། ཕ་ཡིན་ད། ཅོ་རོ་ཅོ་སི་ཅེ་ཡ་ཁོ། ཅོ་རོ་ལི་སུ་སུ་ད། ད་མི་ད་ཆེ་མི་ཡིན་བེར་བེར་འདི་རྫོང་དུ་ཅི་དང་། ད་འགྲོ་བ་ཡོང་། ད་ཨ་བེ་མ་ས་གི་མ་ག་ལེ་བེ་འདྲ་འགྲོ། འགྲོ་བ་ཡོང་། ད་ང་གོ་འགྲོ། དེ། ཁྱོད་ཚང་མ་ཟ་ཚར་ལེ། ཨེ་ཁྱོད་ཤེས་ར་གི་ལ་ནོ། དེ། ང་ཡིན་ས། དེ། ང་ཡ་ད་པ་ཏ་ག་ཅིང་གི་ཕ་ཨེ་ཁྱོད་ཤེས་དེ་ལ་མ་ཤེས། མེ་ཨ་ཉོ་སྐད་ཆ་ཚོ་འབུ་འདུག་ད། ཁྱོད་ད་ག་གོ་གི་མེད་ཅི་རེད་འདུག་དང་། ང་འགྲོ། ཁ་པ་འདི་ཨུ་ཚུགས། ད་ག་རེ་སྨྱོ་ལེན་འདི་ཅི་རེད་དང་། དེ་གལ་ཙང་ད། དེ་རེད། ད་ཨ་ན་ལ། ལི་ཁའི་གྲོང་གསེབ་ཀྱི་འཚོ་བ་སྐྱེལ་ལུགས་དེ་ཡིན་ན། བུ་འདྲ་ཡིན་ན་ཕ་ལ་བརྩི། དེ་ནས་བུ་མོ་འདྲ་ཡིན་ན་མ་ལ་བརྩི། དེ་ནས་ཁྱིམ་ཚང་དེ་ལ་གནས་ཚུལ་འདྲ་ཁ་ཅིག་ཏུ། ཚང་མ་ཕར་འགྲོ་ཚུར་འགྲོ་བཟོ། ཐ་ན་ད་ལས་ཀ་ལས་ལས་གོ་མ་ཙ་མེད་ལས། རྒན་གོག་ཟེར་ཁ་ཅིག་ད་དེ་ལ་ཡང་གུས་ཞབས་བཟོ་ཁྲ་དེ་བཟོ་ར། ཨོ་རེད། དེ་བྲིས་ཚར་དེ་ལ་གྲོས་བཟོ་ཐག་གཅོད་ར་མ་པ། སྲོག་དབང་བྱས་ན་དེ་ཐག་གཅོད་འདྲ་མ་ད། ཨོ་རེད། དཔེར་ན། ས་ཆ་འགའ་རེ་ལ་དེ་མནའ་མ་དབང་ཆེ་མནའ་མ་འཇོན་ཐང་ཆེ་སོང་ན་མནའ་མ་གི་ཐག་གཅོད། དེ་ནས་ཁྱིམ་ཚང་དེ་ནང་ནས་ཡང་ཆ་ཤས་གང་རུང་ཟེར་སུ་དབང་ཆེ་ན་དེ་ཐག་གཅོད། དེ་དབང་ཆ་ཆེ། དེ་དེ་གི་རྩེ་པོ་གི་ཐག་གཅོད་ལ་ནང་བཞིན་དེར་བཟོ་རེད་དེ། དེ་ཨ་ན་ངས་ཁྱེད་ཀྱི་འཚོ་བ་ནང་ལ་དེ་འདྲ་མེད་ཚར་དུས། ཚང་མ་ཕན་ཚུན་བརྩི་བཀུར་བཟོ་དེར་བཟོ་དུས། དེ་ངས་དེ་འཚོ་བ་སྐྱོ་ལོ་དེ་དེ་བསམ་བློ་རེད་དེ་ཤེས་པ་རེད་ཡང་མ་ཐུང་ད་ནང་བཤད། དེ་ཡ། དེ་འདྲ་རེད་ད། དེ་ང་སལ་འགྲོ་མ་མྱོང་མི་ཤེས་ཡ། རེད་རེད་རེད། ད་ཁྱོད་འགའ་སོང་འཚོ་བ་སྐྱོ་ལོ་འདྲ་མི་འདྲ་གཤིས་ཀ་འདྲ་མི་འདྲ་མང་པོ་རེད་སོང་། དེ་རྒྱ་ནས་ཁྱོད་ཀྱི་འཚོ་བ་སྐྱོ་ལོ་ཡ་མ་ད་ནང་ཤར་རེད། ང་རེད་མ་གཞི་ང་གྲོང་ཁྱེར་ནང་འཚོ་བ་དགའ་སྣང་འདྲ་དྲང་མོ་ཤར་ལེ། དེ་ང་ཆབ་མདོ་རེད་མི་སི་གང་འགྲོ་མ་མྱོང་། རེད་རེད་རེད། དེ། ལ་ཕུང་གི་ཆ་རྩ་བའི་འཛིན་ཡོང་རེ་ཤན་ཕེབས་རྒྱབ་རྒྱུ་དོ། ང་ཡི་ད་རེས་ལམ་འགྲོ་དེ་ཟེར་བ་ཞིག་མི་ད། མི་མི་ད། ང་འདྲ་འདི་ཅི་ཡང་མ། ཤེས་པ་ང་ལ་མི་དགོ་དེ་ཡ་སོ་ད་ཇི་ལ་ཀ་ལེ་འོ་ཡ་ཤེས་ཉ་འདྲ་ས་དེ། ཁོ་མེད་དེ་འོ་ཐུ་ལི་ཏང་མི་ནོ་ཤོ་མེད་ཆི་ད་ཤོ་ཡ་ཅི། ད་ཇོ་ས་ཡོད་ན། ད་ས་ཡོད་ཆི་ད་ན་གོ། མི་ཁོ་ཤོ་མི་ཤོ་མི་ཁོ་ཤོ་མི་ཁོ་མི་ཁོ་ཤོ་མི་ཁོ་ཤོ། པེ་ཤོག་པེ་ཤོག་ཤོག་ཤོག་ཨ་ཡི་ལམ་པེ་ཤོག་དུ་རེ་རེ་བ་བས། ཡེ་ཁོ་པེ་ཤོག་མི་ཅི་ཅོ་རེ་པེ་ཤོག་མི་ཅི་ཅོ་རེ། དེ་ངུ་མི་པེ་ཇིབ་ཅོ་རེ་ཁོ་ངུ་ཀོ་ཡོ་ཇམ་དུ་མ། ཁྱོད་ངུ་མི་པེ་ཟེར་རེ། པེ་ཇི་ཡོ་ཡོ་ལ་མ། ངུ་མི་པེ་ཟེར་རེ་དེ་ནི། དེ་ཁོ་ཤོག་ཙལ་ངུ། ཁྱོད་ཡིན་ན་ག་རེ་ནི་ཁྱོད་འདུག་དེ་ཚ་ཉེ་ཞིག་རང་ཁྱོད་ཚེ་འདི་ཚ་ཚ་ཁོ། ག་ལ་ཁྱེད་ཁོང་ཅུང་ཅུང་འཛིན་ལ་རང་ཁྱོད་ཁྱོད་ཆ་ད། དེ་པེ་འོ་དོ་དེ་པེ་ཇར་པེ་ཁོ་ཤོག་ཙལ། ཁྱེད་དུ་བསྡད་པས། ང་འདྲ་ང་ངོ་མ་ཤེས་ན་ཡ་ང་བུ་ཆུང་བཀྲ་ཤིས་དོན་འདྲ་རེད་ཡ། ང་མ་འཁྲུལ་རེ་རྒྱ་ལོན་པོ་ཡིན་ཡ་འཁྲུལ་ན་རྒྱ་ད་ང་མ་ཡིན་ཡ། སྡུག་ཆུང་འདྲ་རེ་ལ་ཨ་བྲེ་ཙེ་ཡ་སྡུག་ཆུང་འདྲ་རེ་ལ་ཨ་བྲེ་ཙེ་ཡ་ཨ་ཡི་ལ་མོ་པེ་ཆུ། རྡོ་ཁྱི་གི་ཆུང་འདྲ་མ་ཐོབ་ན་ཡ། ང་གཟིག་ཕྲུག་མེད་དེ་སྟག་རི་ཚོང་ཡོ། འོ་ཤི་ར། པེ་ཤུག་ཚོ་དེ་ཚོ་ན་རེ་རུང་ཅན་ད་ར་རེད། མི་ཆ་ལི་དེ་ལ་མང་བས། པེ་ཤུག་ཚོ་པེ་འབོ་ཆེ་དེ་འདི་ཤོར་ཡོད། ད་པེ་ཤུག་པེ་ཤུག་ང་ལོ་པོ་ག་ཡ་མདོ་རང་གི་ཕུང་གི་དེ་ཡ་ད་ནི་རང་གོ་ཏན་གི་དེ་ཡ། པེ་ཤུག་ཚོ་འབོ་ཆེ་སུ་དེ་དེ་ད་ད་ལ་ཤོར། ཁྱོད་ཟ་མ་ཟིན་ལེ། ཟ་མ་ད་ལྟ་ནི་ཚུར་ལ་ཡུལ་ལོང་དང་ཚུར་ལེ། ང་ན་ལ་ང་ཙ་གི་ཙ་ན་འོ། ཁྱོད་ན་ཁྱོད་ཀྱི། འོང་གི་མི་ཡ་ང་དེ་ཚེ་དེས་དང་ཤ་ས་ད་དེ་ཚེ་དེ་ཇི་རེ་འོང་དེ། དེ་ང་ཡ་ཇོ་ན། འོང་དུ་ཕ་ཡ་འོང་ག་ཛ་ཤི་ཡོད། ར་སི་ཆེ་ཡི་ད། ར་ས་ང་མོ་ད་ན་ལ་འོ་དེ། ད་ཡིན་གྱི་དེ་འདྲ་ནང་མོ་དྲང་མོ་ད་དྲན་ཤོར་ན་ན། དེ་དྲན་བ་ཡ། དེ། དེ་ང་ན་དགོན་དགོན་ལེ་རེད། ད་དེས་གཏམ་གི་དེ་ན་ཚ་སུ་འགྲོ་ཤི། ཡ་ཡ་ཡ། དེ་ངས་དེ་ང་ཅི་ཤི་ཡ། ཡ་ཡ་དེ་ང་ནི་དགོན་འགྲོ། ཨ་ཡ། ཨ་ཉོ་ཤ་ཟ་བ་རེད་དེ་དེ་ནང་མོ་དེ་བསྟན་ནས་མི་དེ། ཨ་ཉོ་མ་ཡི་གི་བསྟན་བསམ་སྐྱོང་དྲང་མོ་རེད། རེད། དེ་མི་དེ་གི་ཟ་བ་ལས་ཀ་ཆེ་དྲང་ན་ནང་མོ་དེ་གི་བསམ་ཤེས་འདྲ་དྲང་མོ་རེད། ག་འདི་བཟའ་ཚང་གཉིས་བློ་སེམས་མཐུན་པོ་དྲང་མོ་རེད། རེད་རེད། དེ་འདྲ་གི་འཚོ་བ་ལ་ང་ཡིད་སྨོན་འདྲ་དྲང་མོ་ཤེས་ནས། རེད་རེད། འོ་ང་ཁྱོད་གནས་ལུགས་རྒྱུ་མཚན་ཤེས་ཡོང་རྒྱུ། ང་ཉེ་ལས་དགའ། རེད་རེད། ང་འདི་འདྲ་དྲན་འདུག་ད་ལྟ་ངས་ཁྱོད་ཀྱི་ཉེ་འཁོར་ལ་བདེ་སྐྱིད་དང་ལྡན་པའི་འཚོ་བ་སྐྱེལ་ནོ་མི་གི་ཁྱིམ་ཚང་མང་པོ་སུ་རེད་རེད། དེ་ངས་ཁྱོད་དེ་དེ་ཚོ་ལ་ཡིད་སྨོན་ཤོར་བ་ཙམ་དང་། དེ་ཚོ་མཐོང་བ་ཙམ་གྱིས་ཕན་ལེ་མ་རེད་དྲན་ད། མ་རེད། དེ་ཁོ་ཚོ་དེ་ལྟ་བུའི་བདེ་སྐྱིད་དང་ལྡན་པའི་འཚོ་བ་ཞིག་སྐྱེལ་ཐུབ་རྒྱུ་དེ་རྒྱུ་མཚན་དེ་ཆི་ཡིན། དེ་བྱེད་རྒྱུ་དེ་གལ་ཆེན་པོ་རེད་དྲན། ངས་བསམ་ན་ཁོ་ཚོས་དེ་ལྟ་བུའི་བདེ་སྐྱིད་དང་ལྡན་པའི་འཚོ་བ་ཞིག་སྐྱེལ་ཐུབ་རྒྱུ་དེ་རྒྱུ་མཚན་གང་རེད་ཟེར་ན། ཕན་ཚུན་བརྩི་བཀུར་ངོ་མ་བཟོ། འདྲ་མཉམ་ངོ་མ་དེ་གོ་དེ་རེད། རྒྱུ་མཚན་རེད། དེ་མ་གཏོགས་པ་ད་ལྟ་མང་པོ་ཟེར་གི་ཕོ་མོ་འདྲ་མཉམ་བཟོ་རེད། དེ་ཕོ་མོ་འདྲ་མཉམ་བཟོ་རྒྱུ་དེ་དོན་ངོ་མ་ཅི་ཡིན་མི་ཤེས། ཕོ་མོ་འདྲ་མཉམ་ཞེས་པ་དེ་སྐྱིད་སྡུག་མཉམ་མྱོང་བཟོ་རྒྱུ་ཟེར་ད་ནི་ཟེར་ཡིན་པ་དེ་ངོས་འཛིན་མི་བཟོ། ཡིན་ཙང་མི་གཉིས་བུ་ལ་ཅི་དེ་བུ་མོ་གི་ལས་བ་དགོས་བསམ་བསམ་རེད། དེ་བུ་མོ་དེ་ཁྱིམ་ཚང་ནང་གི་འགན་ཁུར་གྱི་ཐམས་ཅད་ཚང་མ་ཡང་སྐྱེས་པ་གི་ཁུར་དགོས་མདོག་མདོག་རེད། དེ་འདྲ་བཟོ་དེ་འདྲ་བསམ་དོན་དེ་ཕོ་མོ་འདྲ་མཉམ་བཟོ་རྒྱུ་དེ་ལ་གོ་བ་ལེན་ནོར་བཟོ། དེ་ཕན་ཚུན་གཅིག་གཅིག་ལ་བརྩི་བཀུར་མི་ཐུབ། གཅིག་གཅིག་བཙན་ཁྲིད་གཅིག་གཅིག་རེད། གཅིག་གི་འོག་ལ་གཅིག་མ་ཚུད་དེ་ལ་རྣམ་པ་འདྲ་རེད་རེད། དེ་འདྲ་བ་འདྲ་རེད་དྲན་ད། དོན་ངོ་ཐོག་དེ་འདྲ་མ་རེད་དྲན། རེད་རེད། རེད་རེད། སྐད་ཅིག་གཏོང་ནི་ཅན་ཚང་མ་རེད་གི་ཡོང་འབྱོར་གི་དོན་དུ་དེ་གི་ད། ཡ་རེད་རེད། དེ་ལ་ལྟ་ཁོ་ཤི་མོ་ད་ཤ་ཤི་རེད། ཅིག་ཆོ་ཅིག་ཆོ་ན་ནི་རེད་གི་དོན་འགྲོ། ང་སྐད་ཐོང་དེ། དེ་ས་ས་ཡེ། སློབ་གྲྭ་འགྲོ། ཞོགས་པའི་ཅོང་སྒྲ་སྙན་ཏེ་སློབ་གྲྭ་ལ་འགྲོ། པད་ཀོ་རྒྱབ་ཏུ་ཁུར་ཏེ་སློབ་གྲྭ་ལ་འགྲོ། པད་ཀོ་རྒྱབ་ཏུ་ཁུར་ཏེ་སློབ་གྲྭ་ལ་འགྲོ། དགེ་རྒན་དང་མ་ལེན་པར་སློབ་གྲྭ་ལ་འགྲོ། ས་ས་ཡེ། སློབ་གྲྭ་འགྲོ། ཐག་རིང་པོ་དེ་རེད་ད། ནང་ན་འགྲོ་འདུག་གནས་ཚུལ་འཕྲད་ཅིག་སང་སེམས་ཁྲལ་རེད་འདུག་དེ་མ་ཡོང་ཚུལ་དུ་ཆོག་ཐུག་ཞུ་ད། རེད། ང་ཨ་འདྲ་སྦྱོང་འདུག་ཆི་མོ་ག་ད། ག་ཤུགས་དེ་ཆོག་ཙམ་མེད་ཟེར་དེ་ག་ད། དེ། དེ་ནི། ཐག་རིང་པོ་ཙེ་རེད་ཨ། ད། ང་ནི་ཐག་རིང་དུ་དྲན་ནི་དེ་ཕན་ཚུན་སེམས་ཀྱི་བར་ཐག་ཉེ་སོང་རྒྱུ་མཚན་ཡིན་གྱི་རེད། རེད། མ་རྩ་རང་སེམས་ལས་སྒེར་གྱི་གཏོང་སྒོ་མཁས་པ་མ་འགྲོ་གི་བས། དེ་མི་སྲིད་གནས་ཚུལ་བྱས་ལ་འདི་ང་བྱེད་དགོས་ད། རང་སེམས་ལ་སྒེར་གྱི་གཏོང་སྒོ་ནི་ཡག་མོ་རེད། དེ་མ་གཞི་འཇིག་རྟེན་མའི་མི་ཚེ་ཞེས་པ་དེ་ལ་དཀའ་ངལ་ཆེ་ན་འུ་ཟེར་གྱི་རེད་རེད། དེ་ང་ཡིན་ན་རང་ཉིད་ཀྱི་དགའ་མོས་དང་མཐུན་སོང་ན་དཀའ་ངལ་ཆེ་ན་མྱོང་ཐུབ་ས་ནི་སྤོབས་པ་འོ། དགོང་མོ་པོ། ང་ཤོ་ང་ཡིད་ཆེས། ཁྱོད་ཚོ་ཁ་པར་གྱི་ནི་སི་པེ་སི་རྒྱག་མ་མྱོང་། ཨ་མ་གི་རྡོ་དེ་ཚོང་ཁུག་དེ་ཡག་མོ་མི་ད་ཚོ་ཤེས་འདུག་ན། ཡིད་ཆེས་ཡ། མ་གཞི་གནས་སྐབས་མི་འདོད་ཀྱི་དཀའ་ངལ་འདི་ཚོ་ངེད་གཉིས་འདི་ངེས་པར་དུ་བརྒྱུད་དགོས་པའི་གོ་རིམ་ཟིན་གྱི་རེད། དེ་འཇིག་རྟེན་མའི་མི་ཚེ་ཞེས་པ་དེ་སྐྱིད་རེད་སྡུག་རེད་རི་མོ་བཞིན་དུ་འཁོར་ལོ་བཞིན་དུ་འཁོར་བ་ཟེར་རེད། དེ་རྒྱུ་འབྲས་ལ་བསླུ་བ་མེད་ཚར་དུས་མ་འོངས་པ་ལ་ངེད་གཉིས་ལ་བདེ་སྐྱིད་དང་ལྡན་པའི་ཁྱིམ་ཚང་ཞིག་འབྱུང་རྒྱུ་དེ་ང་ཡིད་ཆེས་བརྟན་པོ་ཡོད། ལ་མོ་ཆུ་གནས་སྐབས་ཤོར་རྒྱུ་བ། ད་ངོ་མ་ཁྱོད་བཀའ་དྲིན་ཆེ་སྟེ། ཁྱོད་བཀའ་དྲིན་ཆེ་ས་རེད། མ་གཞི་བཀའ་དྲིན་ཆེ་སྟེ། ད་ཆ་ཕ་མ་གཉིས་འདི་ཁྱོད་ཁ་པར་རྒྱག་འདི་ཤེས་འདི་ཟེར་ཏེ། ཁ་པར་སོར་རྒྱག་ཅི་ཤེས་ལེ་རེད། ཤེས་ཤོག་ས་ལེ་རེད། ཅི་རེད་ཁྱོད་དྲག་ལེ་རེད། ཁྱོད་མི་དྲག་རེད་དེ་གནས་སྐབས་ཧ་མ་གོ་ནི་དགའ་དེ་རེད། རྒྱུ་མཚན་ཅི་རེད་ཟེར་ན་ངས་ཁྱོད་ལ་རེ་བ་ཆེན་པོ་བཅོལ།